བོད་ཀྱི་ཐ་སྙད་ངོ་སྤྲོད་ཀྱི་ལེ་ཚན་གསན་གཟིགས་གནང་མཁན་ལྷན་རྒྱས་ཁམས་བཟང་། ང་ཐེངས་འདིའི་བོད་ཀྱི་ཐ་སྙད་ངོ་སྤྲོད་ཀྱི་ལེ་ཚན་སྙན་སྒྲོན་ཞུ་མཁན་ཨུ་མ་འཕྲིན་ལས་ཡིན། ཐོག་མར་ངས་རྣམ་པ་ལྷན་རྒྱས་ཚོ་ལ་ཡང་གཟའ་འཁོར་སྔོན་མའི་རེས་གཟའ་ལྷག་པའི་ཉིན་ལ་ཡང་ང་ཚོས་ངོ་སྤྲོད་ཞུས་ཟིན་པའི་ཐ་སྙད་དེ་དག་སླར་ཡང་དྲན་གསོའི་ཚུལ་དུ་ཐེངས་གཅིག་ངོ་སྤྲོད་ཞུ་ཡ་ཡིན་པས་ལྷན་རྒྱས་ཚོས་གསན་གཟིགས་གནང་རོགས་གནང་། ཨན་ཊི་ན། གནམ་སྐུད། བེག་སི་ཊེ་ཅར། རྒྱབ་ཕྲུག་བེ་ཀ་རི། བག་ཟན་ཚོང་ཁང་། སར་ཀ་སི། སྒྱུ་རྩལ་འཁྲབ་སྟོན། ཁ་ལོག་རུམ། དོ་ཅོའི་ཁན། ཀ་མན་ཌོ། ཙན་དན་དཔུང་དམག་གཤམ་ལ་ཡང་ངས་ལྷན་རྒྱས་ཚོ་ལ་ཡང་གཟའ་འཁོར་འདིའི་དབྱིན་བོད་ཤན་སྦྱར་གྱི་ཐ་སྙད་ཁག་ངོ་སྤྲོད་ཞུ་ཡག་གི་ལེ་ཚན་ནང་ལ་ཡང་བརྙན་འཁོར་དང་འབྲེལ་བའི་ཐ་སྙད་ཁག་བདུན་ངོ་སྤྲོད་ཞུ་ཡག་ཡིན་པས་ལྷན་རྒྱས་ཚོས་མུ་མཐུད་ནས་གསན་གཟིགས་གནང་རོགས་གནང་། དང་པོ། Father in law། གྱོས་པོ། Father in law། གྱོས་པོ། རང་གི་བཟའ་ཟླའམ་རང་གི་ཁྱོ་གའམ་ཆུང་མའི་ཕ། གཉིས་པ། Brother in law། སྐུད་པོ། Brother in law། སྐུད་པོ། རང་གི་སྤུན་མཆེད་བུ་མོའི་ཁྱོ་ག་དང་རང་གི་བཟའ་ཟླའི་བུ་སྤུན། ཡང་ན་རང་གི་བཟའ་ཟླའི་སྤུན་མཆེད་བུ་མོའི་ཁྱོ་ག་གསུམ་པ། Sister in law། སྐུད་མོ། Sister in law། སྐུད་མོ། རང་གི་ཁྱོ་གའམ་ཆུང་མའི་སྤུན་མཆེད་བུ་མོའམ། རང་གི་བུ་སྤུན་གྱི་ཆུང་མ། བཞི་པ། Son in law། མག་པ། Son in law། མག་པ། རང་གི་བུ་མོའི་བཟའ་ཟླ། ལྔ་པ། Daughter in law། མནའ་མ། Daughter in law། མནའ་མ། རང་གི་བུའི་བཟའ་ཟླ། དྲུག་པ། Step brother། བུ་སྤུན་ཡར། Step brother། བུ་སྤུན་ཡར། རང་གི་ཕ་ཡར་རམ། མ་ཡར་གང་རུང་གི་ཕྲུ་གུ་བུ། བདུན་པ། Step sister། བུ་མོ་སྤུན་ཡར། Step sister། བུ་མོ་སྤུན་ཡར། རང་གི་ཕ་ཡར་རམ་མ་ཡར་གང་རུང་གི་ཕྲུ་གུ་བུ་མོ། ལགས་སོ་ལྷན་རྒྱས། ཐེངས་འདིའི་ཐ་སྙད་ཀྱི་ངོ་སྤྲོད་ལེ་ཚན་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ནམ་ཞག་རྒྱུན་དུ་བོད་སྐད་གཙང་མ་སྐྱོན་ཡ་ལ་འབད་བརྩོན་གང་ཐུབ་ཐུབ་གནང་རོགས་གནང་ཞུ་རྒྱུ་དང་། ང་ཚོས་བདུན་རེ་རེར་ངོ་སྤྲོད་ཞུ་བཞིན་པའི་ཐ་སྙད་རྣམས་ང་ཚོའི་ཡུ་ཊུབ་འཕྲིན་ལམ་གྱི་ཁ་བྱང་། Terminology Presentation། བོད་ཀྱི་ཐ་སྙད་ངོ་སྤྲོད་དང་ངོ་དེབ་ཀྱི་ཁ་བྱང་ཤེས་རིག་གཏན་འབེབས་བརྡ་ཆད་ཅེས་པ་གཉིས་ཀྱི་ནང་དུ་རིམ་པས་འཇོག་བཞིན་ཡོད་པས། རྣམ་པ་ཚོས་ཁ་བྱང་དེ་གཉིས་ལ་ཡང་མངགས་ཞུ་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། དེ་ག་ནང་བཞིན་ད་བར་འདི་ག་ཤེས་རིག་ལས་ཁུངས་ནས་གཏན་འབེབས་གནང་ཟིན་པའི་ཐ་སྙད་རྣམས་ང་ཚོའི་དྲ་ཚིགས་ཀྱི་ཁ་བྱང་www.tibterminology.net དང་བཀོལ་སྤྱོད་མཉེན་ཆས་ཀྱི་ཁ་བྱང་ཊིབ་ཊརམ་ཞེས་པ་གཉིས་ཀྱི་ནང་དུ་རིམ་པས་འཇོག་བཞིན་ཡོད་པས། ལྷན་རྒྱས་ཚོས་དྲ་ཚིགས་དེ་འཚོལ་བཤེར་དང་མཉེན་ཆས་དེ་ཕབ་ལེན་གནང་སྟེ་གཟིགས་རོགས་གནང་། ལེ་ཚན་འདི་རྒྱ་ཁྱབ་འགྲོ་བའི་ཆེད་དུ་སྐུ་ཉིད་ནས་གཟིགས་གྲུབ་པའི་རྗེས་ལ་ཡང་རང་གི་བཟའ་མི་བུ་ཕྲུག་དང་གཉེན་ཉེ་ཚན་གྲོགས་པོ་གྲོགས་མོ་སོགས་ལ་ཡང་བརྒྱུད་སྐུར་གང་མང་མང་གནང་རོགས། ཐུགས་རྗེ་ཆེ། ང་རང་ཚོ་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། ལྷན་རྒྱས་བཞུགས་གདན་འཇགས་དགོས།